ད་མ་འབྱོར་བ་དེ་ནས་མ་མུ་མཐུད་ནས་ཞུ་གི་ཡིན་ད། ད་ཡང་འདིའི་ནང་ལོགས་ཀྱི་ད་ལྟ་དེ་ཤོ་ལོ་ཀ་གཉིས་ཞུ་ཡས་ཀྱི་དེའི་ནང་ལོགས་ཀྱི་ཚིག་འདི་གས་འདི་ནས་མར་བཀོད་བཞག་ཡོད། ད་ཡང་སློབ་ཕྲུག་ཚོས་དྲི་བ་འདི་འདྲ་ཡོད་པ་ཡིན་ན། ཨ་ནི་ང་དྲི་བ་འདི་འདྲ་གནང་རོགས་གནང་། རེད་བ། ད་མ་འབྱོར་བ་དེ་བྱ་བ་གང་ཡང་འགྲུབ་པའི་གདེང་མེད་པར། ཁ་ཏོན་མེད་རྐྱེན་ཁོང་དུ་སྦས་པ་གནས་བྱས། གདེང་མེད་པ་ཟེར་ཙམ་པ་ལ་ཡ། ནམ་རྒྱུན་ང་རང་ཚོ་གདེང་ཚོད་འདྲ་པོ་མེད་བསྡད་པ། དོན་དག་འདི་འགྲུབ་ཀྱི་ཡོད་ན་མེད་ན་བསམ་ནས། དེ་ལྟར་100%ཐམ་པ་འགྲུབ་ཐུབ་པ་ཡོད་བསམ་པའི་གདེང་ཚོད་འདྲ་དེ་མེད་པ་བྱས། དེ་མེད་པ་དེ་ལ་ཡ་གདེང་ཚོད་མེད་པ་ཟེར་དགོས་རེད། དཔེར་ན་ཁྱེད་རང་གིས་ཡིག་རྒྱུགས་འདྲ་ཞིག་ཡིག་རྒྱུགས་སྤྲད་པ་ཡིན་ན། རྒྱུགས་སྤྲོད་སྐབས་ལ་ཡ་ང་ཨང་ཀི་དེ་འདྲའི་ཅིག་ལོང་ཡག་གི་གདེང་ཚོད་ཡོད། འོ། དེ་འདྲའི་གདེང་ཚོད་ཁྱོན་ནས་སླེབས་མ་ཐུབ་བྱུང་གི་འདུག་བ། ནམ་རྒྱུན་ནས་ད་ང་ཚོ་སློབ་ཕྲུག་ཚོ་མང་པོ་ནང་ཚགས་ཡིན་དུས་ཙམ་པ་ལ་ཆོབ་དང་འདྲ་བྱེད་ཅིག་ནམ་རྒྱུན་ཕར་ཚུར་གསུང་གི་ཡོད་པ། ང་100%ལེན་གྱི་ང་སྲིད་སྐྱོང་ལེན་གྱི་ང་གཅིག་ལེན་གྱི་ཟེར་མང་པོ་འདྲ་ཅིག་གསུང་ཡ་ཅིག་ཡོད་བ། དེ་ཚོ་ད་ནམ་རྒྱུན་ནས་ང་རང་ཚོ་སྐུ་རྩེད་དང་སྦྲགས་ནས་རེད་བ། ཡིན་ནའི་ནམ་ད་གནད་འགག་སྒང་ལ་ཡར་སླེབས་དུས་བཀའ་མོལ་དེ་ཚོ་གསུང་དུས་སོ་སོ་གདེང་ཚོད་འདྲ་པོ་དེ་འདྲ་ཅི་ཡང་མེད་པ་ལ་ཡ་ཨ་ནི་གསུང་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། བྱ་བ་གང་ཡང་འགྲུབ་པའི་གདེང་མེད་པར་ལས་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་འདི་100%ཐམ་པ་སོ་སོས་སྒྲུབ་ཐུབ་ཀྱི་མེད། སྒྲུབ་པའི་གི་གདེང་ཚོད་མེད་ནའི་ལས། རེད་བ། ཨ་ནི་ད་དུང་མ་ཞེ་པོ་ཅིག་གདེང་ཚོད་ཆེ་མདོག་ཁ་པོ་བཤད་ཡ་ཅིག་ཡོད་རེད་བ། དེ་བྱེད་ཀྱི་དེ་བྱེད་ཀྱི་དེ་བྱེད་ཀྱི་ལབ་བྱས་བྱས་བྱས་ནས་དཔོན་པོ་མང་པོ་ཅིག་དེ་འདྲས་གནང་གི་རེད། ཆབ་སྲིད་པའི་དཔོན་པོ་མང་པོ་ཅིག་ཁོ་རང་ཚོས་འདི་སྒྲུབ་ཐུབ་ཀྱི་མེད་པ་ཁོ་རང་ཚོའི་ཁོག་པའི་ནང་ལ་ཧ་གོ་གི་ཡོད་རེད། གོ་གི་ཡོད་རེད་དེ། མ་ནས་འོས་ཤོག་རག་ཡ་གི་ཆེད་དུ། གདེང་ཚོད་ཆེ་མདོག་ཁ་པོ་ཡིན་ན་མ་བཤད་ཀྱི་འདུག་བ། འོ་དེ་ཚོ་རེད། གདེང་ཚོད་ཡོད་མདོག་ཁ་པོ། རྩ་བའི་གདེང་ཚོད་སྒྲུབ་ཐུབ་ཀྱི་མེད་པ་དེ་ཁོ་རང་ཚོ་ཧ་གོ་གི་ཡོད། བྱས་ཙང་ང་ཚོས་སོ་སོའི་ལས་ཀ་ག་འདྲས་ཅིག་བརྩམས་པ་ཡིན་ནའི་ལས། ལས་ཀ་དེ་བྱེད་ཐུབ་པའི་གི་གདེང་ཚོད་ཆེན་པོ་མེད་པ་ཡིན་ན། རེད་བ། གདེང་མེད་པར། ཨ་ནི། མི་ཚོགས་མདུན་ལ་ཡ་ངས་དེ་འདྲས་བྱེད་ཀྱི་དེ་འདྲས་བྱེད་ཀྱི་འཇོན་པོ་རྒོད་པོ་ཞེ་པོ་བྱེད་ཀྱི་ཡིན་ལབ་བྱས་བྱས་འདི་མ་བྱེད་གསུང་གི་ཡོད་རེད། ཁ་ཏོན་མེད་རྐྱེན། ཁ་ཏོན་ཟེར་ཙམ་པ་མ་ཁ་ནས་མ་ལབ་ཡ་འདི། དེ་འདྲས་བྱེད་ཀྱི་ཡས་བྱེད་ཀྱི་མས་བྱེད་ཀྱི་ལབ་བྱས་བྱས་བྱས་མ་འདི་གསུང་རྒྱུ་ཡོད་མ་རེད། རྐྱེན་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ན་འདི་མི་འདི་དགག་སྒྲ་རེད་ད། དགག་སྒྲ། མ་མི་མི་མིན་དགག་སྒྲ་དེ་བྱས། ད་རྐྱེན་ཞེས་པ་དེ་ད་ལྟ་འདི་ནས་མ་ག་ཞུ་གི་རེད། ལས་སླ་པོ་དང་དེ་འདྲས་ཀྱི་དོན་དག་རེད། རེད་བ། ལས་སླ་པོ་ཞུ་གི་རེད་བ། དཔེར་ན་ང་ཚོ་དེ་འདྲས་ཡིན་ན། མི་གཅིག་ལ་ཏིས་ཟེར་ལབ་ན་ཁོང་ཁྲོ་ཟ་ཆོག་ཆོག་ཡོད་ན་ཁོང་ཁྲོ་ཟ་སྐྱེན་པོ་ཟེར་ལབ་དགོས་རེད། ཅིག་ག་ལབ་དགོས་རེད། ལམ་སང་ལམ་སང་བྱེད་ཆོག་ཆོག་འདྲ་པོ་ཞིག་ལས་སླ་པོ་འདྲ་ཞིག་བྱས་ནས་མར་བྱེད་ཐུབ་ཀྱི་འདུག་བ། འོ་འདི་ལ་སྐྱེན་པོ་ཟེར་དགོས་རེད། ཚོར་བ་སྐྱེན་པོ། ཏིས་ཟེར་ལབ་ན་ཕར་ཕྱོགས་ཚོར་བ་སླེབས་ཆོག་ཆོག་ཅིག་ཡོད་ན་ཚོར་བ་སྐྱེན་པོ། བྱམས་བརྩེའི་ཚོར་བ་ཡིན་ན་ག་རེའི་ཚོར་བ་ཡིན་ནའི་འགྲིག་གི་རེད་བ། དཔེར་ན་མི་ཉམ་ཐག་པའི་སེམས་ཅན་དེ་འདྲའི་མཐོང་དུས་ཙམ་པ་ལ་ཡ། མིག་ཆུ་བཏང་ཆོག་ཆོག་འདྲ་པོ་མི་དེ་འདྲས་ཡོང་གི་འདུག་བ། བྱམས་བརྩེའི་ཚོར་བ་སྐྱེན་པོ་རེད་དེ་ཚོ། འོ་དེ་འདྲས་ལ་གོ་རྒྱུ་རེད་རྐྱེན། བྱས་ཙང་ད་ལྟ་ཁ་ཏོན་མེད་རྐྱེན་ཟེར་ཙམ་པ། ཁ་ནས་མ་ལབ་ཆོག་ཆོག་མ་བྱེད། ལམ་སང་མ་བྲེལ་བ་འཚུབ་འཚུབ་བྱས་ནས་མ་ལབ་གསུང་གི་ཡོད་རེད། གང་ཡིན་ཟེར་ན། ལས་དོན་འདི་སྒྲུབ་ཡ་གི་གདེང་ཚོད་མི་འདུག་བ། གདེང་ཚོད་མེད་དུས་ཙམ་པ་ལ་ཡ་ཨ་ནི་ཁ་ཏོན་མེད་རྐྱེན། ཁ་ནས་མ་མགྱོགས་པོ་མགྱོགས་པོ་ལབ་ཡ་དེ་མ་བྱེད། བྲེལ་བ་མ་བྱེད། ཁོང་དུ་སྦས་པ་གནས། ཁོང་དུ་སྦས་ཟེར་དུས། ཁོག་པའི་ནང་ལ་བཞག་ཞོག་ཟེར་གྱི་ཡོད། ད་སྐད་ཆ་དེ་མར་མ་ལབ་པ་བྱས། ཁ་སང་སྒང་ལ་ཡ་གཅིག་ཕྱིན་སོང་ཨ། སེམས་ཀྱི་འཆར་སྒོ་འབྱུང་ལ་མཐའ་མེད་ཀྱང་། གྲེ་བར་བསྐྱིལ་ནས་མི་སྨྲ་བ་དེ་མཁས། རེད་བ། གྲེ་བར་བསྐྱིལ་ནས། དེ་མགྲིན་པའི་ནང་ལོགས་ལ་ཡ། སེམས་ཀྱི་འཆར་སྒོ་འདི་གས་ཆུ་བསྐྱིལ་བ་ནང་བཞིན་བསྐྱིལ་ནས་བཞག་ཞོག་གསུངས་སོང་ཨ། ད་ལྟ་དེ་ལ་ཡ། ཁྱེད་རང་ལ་ཡ་ལས་དོན་འདི་སྒྲུབ་པའི་གདེང་ཚོད་འདྲ་པོ་དེ་འདྲ་མེད་པ་ཡིན་ན། ཨ་ནི་ལམ་སང་མར་མ་ལབ། ཁོག་པའི་ནང་ལོགས་ལ་སྦས་ནས་བཞག་ཞོག་བྱས་པ་རེད། འོ་འདི་གནས་རེད། ག་བ་ན་ད་གནས། གནད་འགག་གི་གནད་དེ་རེད་ད། འདི་གལ་ཆེན་པོ་རེད། གནད་འགག་རེད་བྱས། བྱ་བ་གང་ཡང་སྒྲུབ་པའི་གདེང་མེད་པར། ཁ་ཏོན་མེད་རྐྱེན་ཁོང་དུ་སྦས་པ་གནས། ད་རྐང་པ་གཉིས་འདི་གི་འགྲེལ་བཤད་ཞུས་ཚར་བ་རེད། མཁྱེན་སོང་ཨ། དེ་མགོ་མ་ཚོས་གལ་ཡོད་མ་རེད། ད་མ་འཇོག་འོ་དེ། བུ་སོགས་གཉེན་ལ་བྱམས་དྲགས་ངན་སྲོལ་ཡོང་། བུ་སོགས་ གཉེན་ལ་བྱམས་དྲགས་ངན་སྲོལ་ཡོང་། ད་བུ་སྲོག་ཟེར་དུས་ཙམ་པ་ལ་ཡ། སྲོག་སྒྲ་ནང་ལ་ག་རེ་ཡིན་ནའི་འགྲིག་གི་རེད། རེད་བ། སོ་སོའི་བུ་ཡིན་ནའི་འགྲིག་གི་རེད། སོ་སོའི་གི་བུ་ངོ་མ་མ་ཡིན་ནའི་འགྲིག་གི་རེད། གང་ལྟར་སོ་སོའི་གི་ཤ་ཚ་བྱེད་སའི་གི་སྤུན་མཆེད་དེ་ཚོ་ཚང་མ་བླུགས་བཞག་ན་འགྲིག་གི་སོ་ལ། སྤྱིར་བཏང་བུ་ཟེར་དུས་ཙམ་པ་ལ་ཡ། བོད་པའི་སྐད་ནང་ལ་བུ་ཟེར་ལབ་དུས་ཙམ་པ་ལ་ཡ། བུ་མོ་དེ་བུ་རེད་ད། བུ་མོ་བུ་རེད་ལབ་པ་ཡིན་ན་ཡང་། འགའ་ཤས་གད་མོ་ཤོར་གྱི་ཡོད་ཀྱི་རེད། སྐད་ཕལ་སྐད་ནང་ལོགས་ལ་ཡ་ཨ་ནི། བུ་དང་བུ་མོ་ལབ་བཞག་པ་རེད་མ་གཏོགས་བུ་ཟེར་ན་མིང་འདི་སྤྱི་ཡོངས་ཡིན་པ་རེད། བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་དེ་འདྲའི་འདུག་བ། བུ་ཕོ་དང་བུ་མོ། བུ་ཟེར་ཡ་དེ་སྤྱི་ཡོངས་ཀྱི་མིང་དེ་རེད། བུ་དེ་ལ་གཉིས་ཐོན་པ་རེད། བུ་ཕོ་གཅིག་དང་བུ་མོ་གཅིག་ཐོན་པ་རེད། ང་ཚོ་ནམ་རྒྱུན་ལབ་དུས་བུ་མོ་ཟེར་ལབ་ཀྱི་འདུག་བ། བྱས་ཙང་བུ་མོ་ཡོད་ན་བུ་ཕོ་དགོས་རེད་བ། ཨོ་ཡ། ད་ནམ་རྒྱུན་ང་ཚོ་སྐད་ཕལ་སྐད་ནང་ལ་ཡ་བུ་ཟེར་ལབ་དུས་ཙམ་པ་ལ་ཡ་ཕོ་དེ་ལ་ཡིན་པ་ཞིག་ཤག་སྤུ་གུ་ཕོ་དེ་ལ་ཡིན་པ་ཞིག་ཤག་བསམ་བཏང་གི་ཡོད་རེད་བ། འོ། གཞུང་ནང་ལ་ཡ། བཅོམ་ལྡན་འདས་ཀྱི་མདོ་དེ་ཚོ་ནང་ཐོན་གྱི་འདུག་བ། བུ་ཕོ་དང་བུ་མོ་ཟེར། འོ་བྱས་ཙང་བུ་ཟེར་དུས་སྤྱི་ཡོངས་ཀྱི་སྐད་ཆ་རེད། མི་སྤྱི་ཡོངས་ལ་གོ་ཡ། སྤུ་གུ་སྤྱི་ཡོངས་ལ་གོ་ཡ། ད་བུ་དེ་ལ་བུ་ཕོ་གཅིག་དང་བུ་མོ་གཅིག་སླེབས་ཀྱི་ཡོད་རེད་བ། འོ་དེ་བྱས། ད་ལྟ་བུ་ཟེར་མཁན་དེ་ནས་མ། བྱས་ཙང་བུ་སོགས་གཉེན་ལ་བྱམས་དྲགས་ངན་སྲོལ་ཡོང་། ད་འདིའི་སློབ་གསོ་དེ། བསླབ་བྱ་དེ་ཕ་མ་དེ་གི་དེ་ལ་ཡ། ཕ་མ་དེ་གི་དེ་གི་དོ་སྣང་གནང་ཡ་གལ་ཆེན་པོ་ཞེ་དྲག་རེད། ད་སྤྱིར་བཏང་ནས་ད་ལྟའི་སློབ་ཕྲུག་ཚོ་མ་འོངས་པའི་ཕ་མ་རེད་བ། བྱས་ཙང་ད་ལྟ་ནས་གྲ་སྒྲིག་གནང་ཡ་རེད། བུ་སོགས་གཉེན་ལ་བྱམས་དྲགས་ངན་སྲོལ་ཡོང་ཟེར་གྱི་འདུག་བ། འོ་དེ་ཚོ། རང་གི་བུ་ཡིན་ན་རེད། ཨ་ནི། རང་གི་སྤུ་གུ་ངོ་མ། དེ་མ་ཡིན་ན་སོ་སོའི་ཕ་མ་སྤུན་མཆེད་འབྲེལ་བ་ཡོད་པའི་གཉེན་ཉེ་ཚན། ད་སོ་སོས་མར་སྐྱོང་དགོས་ཡ་གི་གཉེན་ཉེ་ཚན་གྱི་རིགས་ཅིག་ཡོད་རེད་བ། ཡིན་གཅིག་མིན་གཅིག་མར་ཆུང་བ་ལ་སྦྱར་དགོས་ཡ་གི་སོ་སོས་སྐྱོང་དགོས་ཡ་རྒན་གོག་ཡ་ཡོད་ཆོག་གི་རེད་བ། ག་རེ་ཡིན་ནའི་ཡོད་ཆོག་གི་རེད་བ། བྱས་ཙང་ཁོ་ཚོ་ལ་ཡ་བྱམས་པོ་བྱེད་སྟངས་དེ། བྱམས་པོ་བྱེད་པ་ལས་བྱམས་པོ་བྱེད་ལུགས་ཤེས་པ་དེ་དགོས་རེད་ཟེར་གྱི་ཡོད་རེད། བྱམས་མ་དྲགས་ཟེར་གྱི་ཡོད་རེད། སོ་སོའི་སྤུ་གུ་ལ་བྱམས་མ་དྲགས། རེད་བ། སོ་སོའི་སྤུ་གུ་ལ་ཡ་བྱམས་པོ་བྱས་དྲགས་ན། སྐྱག་ལང་ཤོར་གྱི་རེད་ཅེས་བྱས་ནས་འོ་དེ་གསུང་གི་ཡོད་རེད། ཕ་མ་འགའ་ཤས་ཅིག་གིས་སྤུ་གུ་ལ་ཞེ་པོ་བྱམས་པོ་བྱས་ཡི་མདོག་མདོག་བྱས། བྱམས་པོ་བྱས་མ་ཤེས་བྱས་དེ་འདྲ་ཡོང་གི་འདུག་བ། བྱམས་པོ་བྱས་པ་ལས། བྱེད་ལུགས་བྱེད་སྟངས་དགོས་རེད། སེམས་ཀྱི་གཏིང་ནས་བརྩེ་བ་ཡོད་པ་ཡིན་ན། བྱམས་པོ་བྱེད་ཀྱི་ཡོད་པ་ཡིན་ན་སྤུ་གུ་འདི་ལ་ལས་ཀ་བསྐུལ་ས་ལ་བསྐུལ་དགོས་རེད། གོས་བཀྲུ་དགོས་ཀྱི་ཡོད་ན་བཀྲུ་བཅུག་ཁ་ལག་བཟོ་དགོས་ཀྱི་ཡོད་ན་བཟོས་བཅུག་དགོས་རེད། ཨ་ནི་ལས་ཀ་བསྐུལ་དགོས་ཀྱི་ཡོད་རེད། བཀའ་བཀྱོན་ཡང་བཏང་དགོས་ཀྱི་ཡོད་རེད། སྐབས་འགའ་ཞིག་ལ་ཉེས་རྡུང་བཏང་ཟེར་དེ་ཚོ་ཉེས་རྡུང་བཏང་དགོས་ཀྱི་ཡོད་རེད། གལ་ཡོད་མ་རེད་དེ། སེམས་ཀྱི་གཏིང་ནས་བརྩེ་བ་ཡོད་ན་ཉེས་རྡུང་ཁྲ་ལ་ཕྲན་བུ་བཏང་བ་ཧ་ལས་ཡ་གལ་ཡོད་མ་རེད། བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལོགས་ལ་ཡ། ཕན་ན་དུག་ཀྱང་སྦྱིན་པར་བྱ་གསུངས་ཡོད་རེད། གནོད་ན་སྨན་འདི་ཡང་མ་སྤྲད་གསུངས་ཡོད་རེད། བྱས་ཙང་སེམས་ཀྱི་གཏིང་ནས་ཤ་ཚ་བརྩེ་བ་ངོ་མ་ཅིག་ཡོད་པ་ཡིན་ན། སྐབས་འགའ་ཞིག་ལ་ཨ་ནི་རྡུང་དགོས་པའི་གནས་སྟངས་ཆགས་ཀྱི་ཡོད་རེད། སྐབས་དེ་དུས་རྡུང་པ་ལ་ཁྱད་ཁོ་ཧ་ལས་ཡོད་མ་རེད། ཡིན་ནའི་ཡང་ཁ་སང་སྒང་ལ་ཡ་རེད་ད། ཁ་སང་སྒང་ལ་སྐད་ཆ་བརྗོད་ཡོད་བ། ག་རེད་ད། ཡུལ་དུས་གནས་སྐབས་སོ། ཟེར་བྱས་པ། དགྲ་གཉེན་བར་མ་བརྟགས་ནས་འཕྲལ་ཚོད་འཕྲལ་བླངས་ཏེ་འཇུག་པ་ཕོ་ཚོད་ཡང་ཚོད་ཡིན། འོ་འདི་བརྟག་དཔྱད་བཏང་གིན་བཏང་གིན་གནང་དགོས་རེད། ཡང་། བརྩེ་དུང་ཤ་ཚའི་ངོས་ནས་རྡུང་། ཡང་རྡུང་ས་དེ་ཕ་ཇོ། མགོ་སེར་པོ་དེ་ཚོའི་ལུང་པ་དེ་བར་ཁ་ཐུག་ཁེལ་བ་ཡིན་ན་ཡང་། སྤུ་གུ་དེ་ཚོས། ཕ་མས་སྤུ་གུ་རྡུང་ཕ་མ་ཉེས་རྡུང་རག་ཡ་སྐད་ཆ་དེ་མང་པོ་འདུག་བ། བྱས་ཙང་ཡང་ཁོ། བརྟག་དཔྱད་བཏང་གིན་བཏང་གིན་གནང་དགོས་རེད་བ། མངོན་ཤེས་མེད་ཅིང་གྲོས་དང་འདུན་མ་ཀུན། རེད་བ། མངོན་ཤེས་མེད་ཅིང་གྲོས་དང་འདུན་མ་ཀུན། ཨ་ནི་ག་ས། ཅི་ཅི་ག་ད་ཚིག་འདི་འོག་འགྲོ་གི་མི་འདུག་ད། མདོར་བསྡུས་ན་ཡུལ་དུས་གནས་སྐབས་སུ་དགྲ་གཉེན་བར་མ་བརྟགས་ནས་བརྟག་དཔྱད་བཏང་གིན་བཏང་གིན་གནང་དགོས་གསུངས་ཆོག་འོ་འདི་རེད། འདུག་གནང་བ། ད་ག་འདྲ་མདོར་བསྡུས་ན། སོ་སོའི་སྤུ་གུ་ལ་ཡ་ཧ་ཅང་གི་བྱམས་དྲགས་རྒྱུ་ཡོད་མ་རེད། འདི་བྱམས་དྲགས་པ་ཡིན་ན་ངན་པ་ལང་ཤོར་ཆགས་ཀྱི་རེད་གསུང་གི་ཡོད་རེད། འདི་རེད། ཕ་མ་འགའ་ཤས་སྤུ་གུ་ལ་བྱམས་ཐག་ཆོད། ཨ་ནི་སྤུ་གུ་ཆེན་པོ་ཆགས་དུས་ཙམ་པ་ཁ་ལག་ཙམ་ཅིག་བཟོ་མ་ཤེས་པ་དེ་འདྲའི་རྒྱགས་རྩལ་མཐོང་ཡ་འདུག་ག་འོ་དེ་ཚོ་ཕ་མས་བྱམས་སྐྱོང་བྱེད་མ་ཤེས་པ་རེད། འདི་རེད། བྱས་ཙང་བུ་སོགས་གཉེན་ལ་བྱམས་དྲགས། མཁྱེན་སོང་ང་། བུ་སོགས་གཉེན་ལ་བྱམས་དྲགས་ག་རེ་ཟེར། ངན་སྲོལ་ཡོང་། འོ་དེ་རེད། ལམ་ལུགས་ངན་པ་ཆགས་འགྲོ་གི་རེད། མཁྱེན་གྱི་འདུག་བ། བྱམས་པོ་གནང་དགོས་རེད། ཁ་ལག་ཡག་པོ་སྤྲད། གོས་ཡག་པོ་གཡོག་ཨང་ཡ། སློབ་སྦྱོང་སྦྱང་དུས་སྦྱང་གནང་བཅུག་སྦྱང་གི་མི་འདུག་ན་ཚོགས་གཏམ་གནང་ཡ། རྡུང་དགོས་ན་ཏིས་ཏིས་རྡུང་བ་ལ་ཧ་ལས་ཡོད་མ་རེད། དེ་གའི་ཚང་མ་མདོར་བསྡུས་ན་སྤུ་གུ་ལ་བརྩེ་དུང་ཤ་ཚས་ཀུན་ནས་བསླངས་ཏེ། ཨ་ནི་ག་རེ་གནང་དགོས་དགོས་ན་གནང་དགོས་ཀྱི་ཡོད་རེད། འོ་འདི་བྱས། བུ་ཚོ་གཉེན་ལ་བྱམས་དྲགས་ངན་སྲོལ་ཡོང་བྱས། འོ་ཡ། བྱམས་པོ་བྱེད་ཤེས་པ་བྱེད་དགོས་རེད་ཟེར་བྱས། ད་འདི་ནས་མ་འཇོག་འོག་གི་ཚིག་འདི། དགྲ་ལ་ཧ་ཅང་སྡང་ན་རང་ལ་མཚུངས། འོ་འདི་རེད། ད་ཕར་ཕྱོགས་འདི་ལ་གཉེན་ཉེ་བཤེས་ལ་བརྩེ་བ་འདྲ་ཅིག་ཞེ་པོ་བྱས། བྱམས་པོ་འདྲ་ཅིག་ཞེ་པོ་བྱས། ཨ་ནི་དགྲ་ཟེར་ལབ་དུས་ཙམ་པ་ལ་ཨ་ནི་ཞེ་པོ་ཅིག་སེམས་ཀྱི་གཏིང་ནས་འཁོན་འཛིན་བཅངས་བྱས་བྱས་ནས་བསྡད་ཡོད་རེད་པ། འོ་འདི་བྱེད་རྒྱུ་ཡོད་མ་རེད། དགྲ་ལ་ཧ་ཅང་སྡང་དྲགས་རྒྱུ་ཡོད་མ་རེད། གཉེན་ལ་ཧ་ཅང་བྱམས་དྲགས་རྒྱུ་ཡོད་མ་རེད། དགྲ་ལ་ཧ་ཅང་སྡང་ན་ཁོས་འདི་ནང་བཞིན་སོ་སོ་ལ་ཚུར་གནོད་སྐྱེལ་ཡོང་གི་རེད། རེད་པ། ད་མཐའ་མ་ཁོ་བྱས་ཁྱེད་ཁུ་མེད་པ་ལྷག་སོང་ན། ཁྱོད་ཀྱིས་ཞེ་པོ་ཅིག་ཁོ་ལ་སྡང་པོ་བྱས། མཐའ་མ་ཁོ་འུ་ཐུག་ན། ཁྱེད་རང་གི་སྲོག་ལ་ཉེན་ཁ་ཡོང་སྲིད་ཀྱི་རེད་པ། བྱས་ཙང་དགྲ་ལ་ཧ་ཅང་སྡང་ན་རང་ལ་མཚུངས། ད་མདོར་བསྡུས་ན་ག་རེ་ཟེར་ན་དབུ་མའི་ལམ་རེད་ད། དགྲ་ལ་སྡང་མ་དྲགས། གཉེན་ལ་བྱམས་མ་དྲགས། རེད་པ། ཆགས་སྡང་གཉིས་ཀྱི་མཐའ་ལས་གྲོལ་ནས་དབུ་མའི་ལམ་འདི་སྒང་ལ་ཡར་བསྐྱོད་དགོས་ཀྱི་ཡོད་རེད། ཕྱག་ལས་ག་རེ་ཡིན་པ་ཡིན་ནའི་དབུ་མའི་ལམ་ལ་འགྲོ་དགོས་རེད། མཐའ་འདི་ལ་ཕྱིན་ན་མཐའ་གཅིག་ལ་ལྷུང་ན་ཏག་ཏག་བསྡད་ཀྱི་མ་རེད། མཐའ་གཅིག་འདི་ལ་ལྷུང་ན་ཏག་ཏག་བསྡད་ཀྱི་མ་རེད། དཀྱིལ་མ་འདི་ནས་ཡར་འགྲོ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དབུ་མའི་ལམ། ལྟོ་ཟ་སྟངས་ཅིག་ཡིན་པ་ཡིན་ནའི་དབུ་མའི་ལམ་ལ་འགྲོ་དགོས་རེད། ལམ་ཁ་འགྲོ་སྟངས་ཡིན་ནའི། ག་རེ་ཡིན་ནའི་སློབ་སྦྱོང་བྱེད་སྟངས་ཡིན་ནའི། ཡང་མི་བསམ་སྲིད་ཀྱི་རེད། ཁྱེད་ཚོ་ལྟོ་ཟ་དུས་དབུ་མའི་ལམ་ག་འདྲས་འགྲོ་དགོས་ཟེར་ན། རེད་པ། ལྟོ་ཧ་ཅང་གི་ཟས་དྲགས་ན་ཡང་སོ་སོ་ལ་ཚུར་གནོད་ཀྱི་ཡོད་རེད། ཁ་ལག་དེ་ཚོ་ཚོད་མེད་པ་ཟས། འདི་ཞིམ་པོ་ཞེ་པོ་འདུག་ཅེས་ཚོད་མེད་པ་ཟས་དང་གནོད་ཡོང་གི་རེད། དཔེར་ན་མར་དང་། དེ་ནས་དེང་སང་བག་ལེབ་མཉམ་དུ་ཟ་ཡ་ཡོད་རེད་པ། མར་དང་། པི་ནཊ་དང་། ཨ་ནི་མ་བྱུག་པ་བྱུག་ཡ་བྱུག་བྱུག་ཐག་ཐག་མང་པོ་བྱས་ཡོད་རེད་པ། དེ་ཚོ་བྱུག་བྱས་བྱས་ནས་ཞེ་པོ་ཅིག་ཡ། ཞིམ་པོ་འདུག་ཅེས་ཟས་དང་ཨ་ནི་གང་ཚ་ཅན་མཁྲིས་པ་རྒྱབ་ཡོང་གི་རེད་པ། བྱས་ཙང་། ཨ་ནི་ཧ་ཅང་གི་ཉུང་ཉུང་ཟས་པ་ཡིན་ན་ནི་གྲོད་ཁོག་རྒྱག་གི་མ་རེད་པ། བྱས་ཙང་། ཧ་ཅང་གི་མང་པོ་མི་ཟས། ཧ་ཅང་གི་ཉུང་ཉུང་མ་ཟས། དཀྱིལ་མ་འདི་ལ་ཕེབས་དགོས་རེད་པ། དབུ་མའི་ལམ་སྒང་འགྲོ་དང་། བྱས་ཙང་ལས་དོན་ག་རེ་ཡིན་པ་ཡིན་ནའི་ལས་དབུ་མའི་ལམ་འདི་སྒང་ལ་འགྲོ་བཞག་ན་ཨ་ནི་ཏག་ཏག་ཡོད་རེད། ག་རེ་ག་རེ་མ་དགོས་ག་རེ་ཡིན་ནའི་འདུག་སེ་ཕེབས་དགོས་རེད། བྱས་ཙང་། གཉེན་ལ་བྱམས་མ་དྲགས། དགྲ་ལ་སྡང་མ་དྲགས། སྤུ་གུ་ལ་བྱམས་པོ་ཡིན་ན་བྱམས་སྐྱོང་གནང་ཤེས་པ། བོད་པའི་གཏམ་དཔེ་ལ་ཡོད་རེད་པ། ཆུང་དུས་ཕ་མའི་བྱམས་སྐྱོང་དེ་ག་ས། ཆེ་དུས་ལས་ཀའི་དགྲ་ལ་ལངས་ཟེར་ཡོད་རེད་པ། འོ་དེ། ཆུང་ཆུང་སྒང་ནས་ཞེ་པོ་ཅིག་སྤུ་གུ་དེ་ལ་གཅེས་སྐྱོང་བྱས། ལྟོ་བཟོ་སྟངས་ཡན་ཆད་ནས་བཟོ་མ་བཅུག་བྱས། དུག་ལོག་ཡང་བཀྲུས་མ་བཅུག་གོས་འཁྲུ་མ་བཅུག་ལྟོ་བཟོས་མ་བཅུག་ཁ་ལག་བཟོས་མ་བཅུག་ཐ་ན་ཁང་པའི་ནང་ལ་ཕྱགས་མ་ཡན་ཆད་ནས་སྤུ་གུ་ལ་རྒྱབ་མ་བཅུག་བྱས། སོ་སོས་ཕྱག་ཁ་བྱས། མཐའ་མ་མཐའ་མ་དེ་ལ་སྤུ་གུ་དེ་ལ་གད་གུག་མེད་རྒྱུ་ཞིག་གང་ཡང་བྱེད་མ་ཤེས་མཁན་དེ་འདྲའི་སྤྱི་ཚོགས་ནང་ལ་མར་རྒྱག་ཚད་མཐོང་ཡ་ཡོད་རེད། འོ་འདི་གནང་རྒྱུ་ཡོད་མ་རེད། འོ་ཡ། ཡ། ད་ད་ལྟ་ག་པར་སླེབས་ཟེར་ན། བུ་ཚོ་གཉེན་ལ་བྱམས་དྲགས་ངན་སྲོལ་ཡོང་། དགྲ་ལ་ཧ་ཅང་སྡང་ན་རང་ལ་མཚུངས། ཞེས་བྱས་ནས་རྐང་པ་གཉིས་དེ་ཕྱིན་ཚར། བྱ་བ་གང་ཡང་འགྲུབ་པའི་གདེང་མེད་པ། ཁ་འདོན་མི་དགེ་ཁོང་དུ་སྦས་པ་གནད། ད་སྡོམ་ཚིག་འདྲ་ཞིག་བརྒྱབ་པ་ཡིན་ན། སོ་སོའི་ཁོག་པའི་ནང་ལ་གདེང་ཚོད་འདྲ་ཅིག་མེད་ན་སྐད་ཆ་དེ་དང་དེ་མར་ལབ་རྒྱུ་ཡོད་མ་རེད། ཁོག་པའི་ནང་ལ་བཞག་དགོས་རེད། ཞེ་པོ་ཅིག་འཇོན་པོ་རྒོད་པོ་བྱེད་ཀྱི་ཡིན་གསུང་རྒྱུ་ཡོད་མ་རེད། ཨ་ནི་སོ་སོའི་གི་སྤུ་གུ་འདི་གའི་དེ་ལ་ཡ་བྱམས་སྐྱོང་དེ་བྱེད་ཤེས་པ་དགོས་རེད། ཧ་ཅང་གི་བྱམས་དྲགས་ན་ངན་པ་ལང་ཤོར་ཆགས་ཀྱི་རེད། ཨ་ནི་དགྲ་ལ་ཧ་ཅང་གི་སྡང་པོ་གནང་ཡ་ཡོད་མ་རེད། དེ་བྱས་ན་ཨ་ནི་སོ་སོ་ལ་ཚུར་ཉེན་ཁ་ཡོད་རེད་གསུང་གི་ཡོད་རེད། འོ་འདི་བྱས། ད་མ་འཇོག་འོ་འདི། གཉེན་ལ་རལ་གཅོད་ཆེ་ན་ནམ་བུ་འཁོན། བྲན་ལ་འབར་ཤ་ཆེ་ན་འཁོར་རྒན་དཀོན། འཁོར་ལ་ཆེས་ཆེར་རྩུབ་ན་སྙིང་འདྲེན་འཇུག་གྲོགས་ལ་གཉེན་ཆེན་མང་ན་ཞེ་ཤ་ཡོང་། འོ་དེ་རེད་ད། ད་མ་འཇོག་འོ་ཤོ་ལོ་ཀ་གཅིག་དེ་འགྲེལ་བཤད་རྒྱབ་བྱས་ཨ་ནི་ད་རིང་བསྡད་བཞག་གི་ད། ད་དང་པོ་དེ་ལ། གཉེན་ལ་རལ་གཅོད་ཆེ་ན་ནམ་བུ་འཁོན་བྱས་རེད། གཉེན་ཟེར་ན། ཕ་མ་སྤུན་མཆེད་གཉེན་ཉེ་བཤེས། སྤུན་ཀྱག་མཛའ་བཤེས། གྲོགས་གྲོགས་མོ་དེ་ཚོ་ཚང་མ་གཉེན་རེད། ད་མདོར་བསྡུས་ན་སོ་སོ་ལ་ཚུར་ཕན་ཐོགས་གཅིག་གི་ཤ་ཚ་བརྩེ་དུང་བྱེད་མཁན་ཚང་མ་ལ་གཉེན་རེད་བ། ད་ད་ལྟ་དེའི་གཉེན་ལ་རས་གཅོད་བྱེད་ས་སོ་སོའི་གི་ཕ་མ་གཅིག་པའི་བུ་ཕྲུག་ཡིན་པ་ཡིན་ནའི་ལས། སོ་སོའི་ཨ་ཅག་སོ་སོའི་འོ་མ་སོ་སོའི་ཅོ་ཅོ། རེད་བ། དེ་འདྲའི་ག་རེ་ཡིན་པ་ལས། རེད་བ། རས་གཅོད་བྱེད་ན་ཟེར་གྱི་རེད། རས་གཅོད་ཕ་གིའི་ཚིག་དེ་ཕ་གི་སླེབས་འདུག་བ། རས་གཅོད་ཕ་གི་བཏོན་ཡོད་ད། རས་གཅོད་ཟེར་དེ། རས་གཅོད་ཟེར་དེ། སྤྱིར་བཏང་ང་ཚོ་རས་ཟེར་ན། གོས་འདྲ་པོ་ཅིག་མར་རྩབ་རལ་ཆགས་པ་ནང་བཞིན། གཅོད་པ་དེ་སོ་སོའི་བྱེད་སྟངས་ཀྱི་སྤྱོད་པ་ཅིག་ཡོད་རེད་བ། འདི་གཅིག་གིས་གང་དང་ཡང་མ་མཐུན་པ་ཞིག་ཆགས་པ་ཡིན་པ་རེད། ཚུལ་བཞིན་དུ་མ་ཡིན་པ། ཚུལ་མིན་གྱི་སྤྱོད་པ་ཅིག་ཆགས་པ་རེད། ཚུལ་མིན་གྱི་ཚུལ་བཞིན་མ་ཡིན་པའི་སྤྱོད་པ་དེ་ལ་ཡང་རས་གཅོད་ཟེར་གྱི་ཡོད་རེད། རས་གཅོད་གཉེན་ལ་རས་གཅོད་བྱེད་རྒྱུ་ཡོད་མ་རེད། ད་ད་ལྟ་ངས་དཔེ་མཚོན་ཆུང་ཆུང་ཞིག་སྤྲད་པ་ཡིན་ན། ད་དེང་སང་གི་དུས་ཚོད་ལ་ཡ། ཨ་ནི། སོ་སོའི་ཨ་ཅག་ཡིན་ན་རེད། སོ་སོའི་འོ་མ་ཡིན་ན། སོ་སོའི་ཅོ་ཅོ་ཡིན་ན། སོ་སོའི་ཨ་མ་ཡིན་ན། སོ་སོའི་པཱ་ལགས་ཡིན་ན། དེ་ཚོ་དང་མཉམ་དུ་ད་ཁང་པ་གཅིག་གི་ནང་ལ་བཞུགས་དགོས་རེད་པ། ཁང་པ་གཅིག་གི་ནང་བཞུགས་པའི་སྐབས་ལ་ཡ། ཨ་ནི་སོ་སོའི་སྤྱོད་པ་དེ་ཁོ་ཚོ་ཚང་མ་ངེད་ཀྱི་སྤུན་ཀྱག་འདྲ་པོ་རེད་བརྩི་དགོས་ཀྱི་མེད་བསམ་པས། ཡ་གི་གདན་རྒྱག་སྒང་ལ་བསྡད་པའི་སྐབས་ལ་ཡ་རྐང་པ་ཕར་འཁྲིད་ཉན་བྱེད་བྱེད་ཉན་ཉན། རེད་བ། ཁ་ལག་ཟ་སྟངས་འཐུང་སྟངས་གང་ཅིའི་ཐོག་ནས་ཁོང་ཚོ་ལ་བརྩི་འཇོག་ཅི་ཡང་མ་བྱས་པ་བྱས་བྱས་དེ་འདྲ་གནང་པ་ཡིན་ན། བརྙན་འཕྲིན་འདྲ་པོ་ཅིག་ལྟ་དགོས་ཀྱི་ཡོད་ནའི་ལས། ཁྱོད་རའི་འདོད་པ་གང་ཡོད་བལྟས། ཕར་ཕྱོགས་དེ་ཅི་ཡང་མ་བསྟུན་པ་བྱས། རེད་བ། ད་འདི་ཅོ་ཅོ་གོས་ཐུང་རེད་བྱས་བྱས་གོན་བཞག་བཞག་བྱས། འདི་ཨ་ཅག་གི་ལག་ཐོགས་ཁ་པར་རེད་བྱས་བྱས་བེད་སྤྱོད་བཏང་བཞག་བཞག་བྱས། འདི་ཅོ་ཅོ་གི་ད་སྦག་སྦག་རེད་བྱས་བཏང་བཞག་བཞག་བྱས་ན། དེ་ཚོ་རས་གཅོད་ཆགས་ཀྱི་ཡོད་རེད། དེང་སང་དུས་ཚོད་ལ་ཡ། དུས་ཚོད་ཧ་ཅང་གི་སྡུག་ཅག་ཆགས་ཚར་བ་རེད། སོ་སོའི་ཕ་མ་གཅིག་པའི་གི་སྤུན་ཀྱག་ཡིན་པ་ཡིན་ནའི་ལས། དེ་ཚོ་ལ་ཡ་གཟབ་གཟབ་གནང་དགོས་ཡ་གི་དུས་ཚོད་ཅིག་གང་སླེབས་བསྡད་ཡོད་རེད། ད་སྡུག་ས་ནས་བཤད་ན་རེད་ད། གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད་བ། འདི་ཨ་ཅག་ཁ་པར་རེད་སྔོག་ཤག་ཤག་བྱས་ན། འགྲིག་གི་ཡོད་མ་རེད། ཨ་ཅག་མོ་རང་མོ་རང་གསང་བ་ཅིག་ཁ་པར་ནང་ལ་ཉར་དགོས་ཡོད་རེད་བ། ནང་མི་ནང་ལོགས་ལ་སོ་སོ་གསང་བ་རེ་རེ་ཡོད་རེད། སུ་དང་སུ་ཡིན་ནའི། པཱ་ལགས་ཀྱི་རེད་བེད་སྤྱོད་བྱེད་ཆོག་ཆོག་ཨ་མ་ལགས་རེད་བེད་སྤྱོད་བཏང་ཆོག་ཆོག་དེ་འདྲའི་གནང་རྒྱུ་ཡོད་མ་རེད། དེ་ཚོ་བྱས་ན། རེད་བ། རས་གཅོད་ཆགས་འགྲོ་གི་རེད། གཉེན་ལ་རས་གཅོད་མ་བྱེད། བྱས་ན་ནམ་བུ་འཁོན། རས་གཅོད་དེ། སྤྱོད་པ་ཚུལ་བཞིན་མ་ཡིན་པའི་སྤྱོད་པ་དེ་བྱས་དྲགས་ན། ནམ་བུ་འཁོན་འཛིན་སླེབས་ཀྱི་རེད། འོ་འདི་གསུང་གི་ཡོད་རེད། ཨ་ནི། ད་གིན་དཔེ་མཚོན་ཞུས་ཡིན་པ། ཅོ་ཅོ་སྦག་སྦག་རེད་བཏང་ཤག་ཤག་བྱས། ཅོ་ཅོ་གོས་ཐུང་རེད་གོན་ཤག་ཤག་བྱས། ཅོ་ཅོ་གི་ཧང་གོ་རེད་ཁྱོད་ཀྱིས་གོན་ཤག་ཤག་བྱས་དང་། ད་ལྟ་ཅོ་ཅོ་མ་གོན་གོང་ནས་ཁྱོད་གོན་ཤག་ཨ་ནི་ཅོ་ཅོ་གཅིག་པོ་ཟ་ཡ་ཉེན་ཁ་ཡོད་རེད་བ། འོ་འདི་འདྲས། ད་ཚོད་དཔེ་མཚོན་ཙམ་ཅིག་རེད་ད། ག་རེ་ཡིན་ནའི་གཟབ་གཟབ་གནང་དགོས་དགོས། གཉེན་ལ་རས་གཅོད་བྱས་ན་ནམ་བུ་འཁོན། མཁྱེན་སོང་ཨ། འོ་ཡ། ད་ནམ་བུ་འཁོན་ཞེས་པ་དེ་འའོ་ཁ་ན་རོ་ཁོ་ན་འཁོན་ཟེར་ན་འཁོན་འཛིན་རེད། འཁོན་འཛིན། ནམ་བུ་འཁོན། འཁོན་ཟེར་དུས་ཙམ་པ་ལ་ཡ། ང་ཚོ་ཅ་ལག་འདྲ་པོ་ཅིག་ཅིག་སྒང་ལ་མར་དཔྱངས་བཞག་པ་ཡིན་ན། དཀོན་རེད་བ། དཀོན་འཁོན། ཡང་ན་ཤིང་ནགས་དཀྱིལ་ལ་འགྲོ་དུས་ཙམ་པ་དུག་ལོག་དེ་ཚོ་ཚེར་མ་དེ་ཚོ་ལ་འཁོན་གྱི་འདུག་བ། འོ་དེ། ད་ལྟ་འཁོན་ཞེས་པ་དེ། སོ་སོའི་སྤྱོད་པ་ཉེས་པོ་བྱེད་རྒྱུ་དེ་ཕར་ཕྱོགས་སྣང་བ་མ་འགྲོ་བ་བྱས། ཕར་ཕྱོགས་དེ་གི་སེམས་ལ་ཡ་བཞག་བཞག་ནས། འོ་དེ་འཁོན་འཛིན། ཕར་ཕྱོགས་དེ་གི་སེམས་ལ་འཁོན་སླེབས་ཀྱི་རེད། འཁོན་འཛིན་སླེབས་ཀྱི་རེད་ཞེས་པ་རེད། འོ་དེ། དེར་ད། ཨ་ནི། ག་ཞུ་རེད། ཕན་ཚུན་གྱི་མཐུན་ལམ་དེ་མེད་པ་ཆགས་འགྲོ་གི་རེད། བྱས་ཙང་། སོ་སོའི་ཕ་མ་སྤུན་མཆེད་གཉེན་ཉེ་ཞིག་ཡིན་ནའི་ཁོང་ཚོ་ལ། བསྟུན་མཁས་པོ་བྱེད་དགོས་རེད། དེ་གཅིག་ཞེ་དྲག་གལ་ཆེན་པོ་ཡིན་པ་རེད། ད་འདིའི་མ་འཇོག་འོག་གི་ཚིག་དེ། བྲན་ལ་འབར་ཤ་ཆེ་ན། འཁོར་མཁན་དཀོན། འོ་ཡ། འབར་ཤ་ཞེས་པ་དེ། ཕར་ཕྱོགས། སོ་སོའི་གི་ནང་ལ་ལས་ཀ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན། རེད་བ། ཟླ་བ་ཟླ་བ་གླ་ཆ་སྤྲད་བྱས་བྱས་ནང་ལ་ལས་ཀ་བྱེད་མཁན། རེད་བ། བྲན་གཡོག་དེ་འདྲ་ཡོད་པ་ཡིན་ན། ཁོང་ཚོ་ལ་མར་གཤེ་གཤེ་འདྲ་པོ་ཞིག་བཏང་བྱས་བྱས། ཁོང་ཚོ་ལ་བརྙས་བཅོས་བྱས། མཐོང་ཆུང་བྱས། སྐབས་འགའ་ཞིག་ལ་སྡིགས་ར་ཡི་བསྐུལ་བྱས་བྱས་བྱས། འདི་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། ཁྱོད་ནང་གི་གཡོག་པོ་ཡིན་ནའི་ཧ་ལས་ཞེ་དྲག་ཡོད་མ་རེད། ཁོང་ཚོའི་དེ། གཅིག་གིས་ག་ཞུ་གི་རེད། སོ་སོའི་རྐང་པ་གཉིས་དང་ལག་པ་གཉིས་ལ་བརྟེན་བྱས་བྱས་བྱས་འཚོ་བ་སྒྲུབ་ཀྱི་ཡོད་རེད་མ་གཏོགས། སོ་སོའི་ནང་ནས་གྲོད་ཁོག་བཙོང་བསྡད་ཀྱི་ཡོད་མ་རེད་བ། ཁོང་ཚོས་དེ་ལས་ཀ་ཞིག་བྱེད་ཀྱི་ཡོད་རེད་བ། བྱེད་ཀྱི་ཡོད་རེད་མ་གཏོགས། ཐ་ན་སོ་སོའི་གཡོག་པོ་ཆགས་བསྡད་ཀྱི་ཡོད་རེད། གཞན་པ་གཅིག་ནང་ཕྱིན་ནས་ལས་ཀ་ཅིག་བྱས་བྱས་བྱས་གླ་ལེན། རེད་བ། ད་འདུག་བྱེད་དུས། ཕྱོགས་གཅིག་ནས་བསམ་བཏང་ན་གླ་ཆ་ལེན་མཁན་མང་ཆེ་གཡོག་པོ་རེད་ལབ་ཤག་འགྲིག་གོ། ཕ་ཇོ། ག་ཞུ་རེད། སོ་སོའི་འགྲམ་ལ་ཡོད་བསྡད་རྒྱུ་གི་ལས་ཀ་བྱེད་མཁན་དེ་ལ་ཡ། ཨ་ནི་དེ་ལ་ཡ། གཤེ་གཤེ་བཏང་ཡ། སྡིགས་ར་བསྐུལ་ཡ། སྨད་ར་བྱེད་ཡ། འདི་མ་བྱེད་གསུང་གི་ཡོད་རེད། འོ་དེ་རེད་ད། མི་ཚང་སྒེར་ལ་ཆ་བཞག་ན་སྒེར་གྱི་ལས་ཀ་བྱེད་མཁན། ལས་ཁུངས་གཅིག་ན་ཆ་བཞག་ན། ཨ་ནི་ལས་ཁུངས་དེ་གི་དཔོན་པོ་ཆེ་གྲས་དེ་གི་ར། ཨ་ནི་སོ་སོའི་གཡས་གཡོན་གྱི་ཕར་ཚུར་རྒྱུག་མཁན་ཅིག་ཡོད་རེད་བ། ལས་ཁུངས་ཁོའི་ནང་ཡོད་དེ་འདྲའི་འདྲ་བོ། ད་ག་བ་ལ་སྦྱར་ནས། དེ་ལ་ཡ་སྡིགས་དམོད་གཤེ་གཤེ་མ་བཏང་གསུང་གི་ཡོད་རེད། བྲན་ལ་བར་ཤ་བྱས་ན་ཟེར་དེ་རེད་ད། འཁོར་མཁན་དཀོན། ཨ་ནི་རྗེས་མ་སོ་སོ་ལ་ཡ། ལས་ཀ་བྱེད་མཁན་རག་གི་ཡོད་མ་རེད། མི་ཚང་འདིའི་འགྲམ་འགྲོ་གི་མེད། འདིའི་འགྲམ་འགྲོ་གི་མེད། འདིའི་འགྲམ་འགྲོ་གི་མེད་ཟེར་གྱི་རེད་བ། འོ་འདི་ཚོ། ད་འདིའི་འགྲམ་ལས་ཀ་བྱེད་ག་འགྲོ་ན་དཔེ་ཡག་པོ་ཡོད། སྦྱིན་བདག་ཕ་མ་དེ་གཉིས་དཔེ་ཡག་པོ་ཡོད། ང་ཚོ་ལ་ཁོ་ཚོའི་སྤུ་གུ་ནང་བཞིན་བྱེད་ཀྱི་ཡོད་བྱས་བྱས་བྱས་ལས་ཀ་བྱེད་མཁན་མང་པོ་འཁོར་ཡོང་གི་རེད་བ། དེ་མེད་ན་འདི་ལ་ག་དུས་ནས་གཤེ་གཤེ་བཏང་ལྟོ་གྲོད་ཁོག་འགྲངས་མ་སྤྲད་ད་དུང་གཤེ་གཤེ་བཏང་བྱས་པ་ཡིན་ན། ཨ་ནི་ཚང་མ་སུད་ཚོང་རྒྱག་མཁན་འདྲ་པོ་བྱས་ནས་མི་ལ་རག་གི་མ་རེད། འོ་འདི་ད་གང་ཅིའི་ཐོག་ནས་གཟབ་གཟབ་གནང་དགོས་རེད་ཟེར་གྱི་ཡོད་རེད། གཉེན་ལ་ཡ། རལ་གཅོད་ཆེ་དྲགས་རྒྱུ་ཡོད་མ་རེད། བསྟུན་མཁས་པོ་བྱེད་དགོས་རེད། བྲན་གཡོག་ལ་མར་མཐོང་ཆུང་བརྙས་བཅོས་གནང་རྒྱུ་ཡོད་མ་རེད། དེ་བྱས་ན་འཁོར་མཁན་ཡོང་བྲན་གཡོག་འཁོར་གི་མ་རེད་བྱས་པ་རེད། བྲན་གཡོག་དགོས་རེད་པ། འོ་དེ་བྱས། བྲན་ལ་བར་ཤ་བྱས་ན་འཁོར་མཁན་དཀོན་བྱས། ད། འཁོར་ལ་ཆེས་ཆེར་རྩུབ་ན་རེད་པ། སྙིང་སྐྲན་འཇུག་དེ་རེད་ད། འོ་ཡ། ད་འཁོར་ཟེར་ཡ་དེ། ད་སོ་སོའི་ད་གིན་བྲན་གཡོག་དེ་སྦྱར་བཞག་འགྲིག་གི་རེད་བ། འོ་ཡ། ད་བྲན་གཡོག་དེ་གི་དེ་སོ་སོའི་འཁོར་ཆགས་བསྡད་ཡོད་རེད། ད་ད་ལྟ་བྲན་གཡོག་གཅིག་པུ་རྒྱག་དགོས་མ་རེད། ནང་འདི་ནང་གི་པ་ཕ་དེ་ཡིན་ན་ཁོང་ཁྲོ་འདྲ་ཞེ་པོ་བྱས་ནང་མི་དེ་གི་ཚང་མ་ལ་ཡ་ཁོ་རའི་འཁོར་ཆགས་བསྡད་ཡོད་རེད། ཞེ་པོ་རེད། འཇོན་པོ་རྒོད་པོ་ཁོས་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་བྱས་ནས་དེ་གི་དེ་ལ་གཤེ་གཤེ་དང་སྨད་ར་བཏང་དེ་འདྲའི་ཧ་ཅང་རྩུབ་དྲགས་ན། དེ་ཡག་པོ་ཡོད་མ་རེད། བྲན་གཡོག་ལ་བྱས་ན་དེ་བས་ཡག་པོ་ཡོད་མ་རེད་བ། དེ་ནང་བཞིན་སོ་སོའི་ནང་མི་གཅིག་པ་ལ་དེ་བྱས་པ་ཡིན་ནའི་ཡག་པོ་ཡོད་མ་རེད། གང་ཡིན་ཟེར་ན། གཤེ་གཤེ་བཏང་དྲགས་ན་སྙིང་སྐྲན་འཇུག་སྐྲན་ཟེར་ལབ་དུས་ཙམ་པ་དེང་སང་ན་ཚ་དེ་འདྲའི་མིང་ལ་སྐྲན། ག་ས་དེང་སང་ཀེན་སར་ན་ཚ་ལབ་ཀྱི་འདུག་བ། འོ་དེ་སྐྲན་གྱི་ན་ཚ། སྐྲན་གྱི་ན་ཚ་དེ་དྲག་ཡ་དཀའ་ལས་ཁག་པོ་ཡོད་རེད་བ། ད་སྙིང་སྐྲན་འཇུག་ཟེར་དུས་སྙིང་ལ་ཡ་སྐྲན་ནད་ནང་བཞིན་ཆགས་བྱེད་བྱེད་ཅིང་ཨ་ནི་ན་ཚ་བཏང་བྱེད། ཁ་སང་ང་སྡུག་ཅག་དེ་འདྲ་ཁོས་ང་ཚིག་དེ་འདྲ་གཤེ་གཤེ་དེ་འདྲ་བཏང་སོང་བྱེད་བྱེད་ནས་ནི་ཁོང་ཚོའི་སེམས་ལ་ཉར་བསྡད་ཀྱི་རེད་བ། བྱས་ཙང་། སྙིང་སྐྲན་འཇུག་སྙིང་ནད་བཟུང་གི་རེད་བྱས་པ་མདོར་བསྡུས་ན། མཁྱེན་གྱི་འདུག་བ། བྱས་ཙང་ཕ་ཇོ་དེ་སྙིང་ནད་ཤུགས་ཆེན་པོ། འཁོན་འཛིན་ཤུགས་ཆེན་པོ་སླེབས་པ་ཡིན་ན། ཨ་ནི་ག་ཅིག་རེད། ཡག་པོ་ཡོད་མ་རེད་བ། སྙིང་སྐྲན་འཇུག་འཁོར་ལ་ཆེས་ཆེར་རྩུབ་ན་སྙིང་སྐྲན་འཇུག་ཁོ་ཚོའི་སེམས་ལ་ན་ཟུག་བཏང་གི་རེད། ཨ་ནི་སོ་སོ་ལ་ཡར་གནོད་ཡོང་གི་རེད་བ། འོ་དེ་བྱས། ད་དེ་ནས། གྲོགས་ལ་གཉེན་ཆེན་མང་ན་ཞེ་ཤ་ཡོང་། དེ་རེད་ད། ད་ད་གིན་སོ་སོའི་འཁོར་གཡོག་འདི་གིས་དེ་ལ་གཤེ་གཤེ་བཏང་དང་མ་བཏང་བཏང་། རེད་བ། བརྙས་བཅོས་མཐོང་ཆུང་ཆ་ཚ་བཏང་། དེ་གཅིག་བྱས། ཡང་སོ་སོ་དང་ནམ་རྒྱུན་ཞེ་པོ་གཅིག་གི་སེམས་ཐག་ཉེ་པོ་བྱེད་བསྡད་མཁན་འདྲིས་བསྡད་སའི་གི་གྲོགས་པོ་དེ་ཚོ་ལ། གཅིག་དེ་ཚོ་རེད། གྲོགས་པོ་དེ་ཚོ་ལས་ཕ། གྲོགས་ལ་གཉེན་ཆེན། གཉེན་ཆེན་འདི་དེ་བྲིས་མེད་མི་རུ། ར་ང་དང་ང་ན་ངན། འདི་རེད་ད། གཉེན་ཆེན། འདི་ཡིན་ད་འདི། ར་ང་དང་ང་ན་ངན་ཆ་འགྲེང་བུ་ཆེ་ན་ཆེན་གཉེན་ཆེན་ཟེར་ཏེ། ད། སོ་སོའི་ནམ་རྒྱུན་རྟག་པར་གཤིབ་བསྡད་སའི་གྲོགས་གྲོགས་མོ་དེ་ཚོ་ལས་བརྙས་བཅོས་བྱས། སྐྱོན་བརྗོད་བྱས། ད་ལྟ་དེ་གཉེན་ཟེར་དེ་གཞན་ལ་སྐྱོན་བརྗོད་དང་མཐོང་ཆུང་བྱས་པའི་སྐད་ཆ་དེ་རེད། ད་གིན་སྒང་ལ་ཡ་ཚིག་གཞན་པ་དེ་འདྲས་ཡོད་བ། ད་ལྟ་དེ་ལ་ཡ་གཉེན་ཟེར་དེ་བེད་སྤྱོད་བཏང་ན་སོང་བ། ད་ཁོང་ཚོ་ལས་དེ་འདྲས་བྱས་པ་ཡིན་ན། ཨ་ནི། ཞེ་ཤ་ཡོང་བྱས་པ་རེད། གྲོགས་ལ་གཉེན་ཆེན་མང་ན་ཞེ་ཤ་ཡོང་། ཕ་ཇོ་སོ་སོའི་གྲོགས་གྲོགས་མོ་དེ་ཚོ་ལས་ནམ་རྒྱུན་གྲོགས་པོ་ནང་ཚ་ཡིན་བྱས། ཚིག་སྡུག་ཅག་ཕ་ ལབ་དང་མ་ལབ་ལབ་བྱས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 ་བ། ཁོས་བཟོད་སྒོམ་ཏིས་ཐུབ་ཀྱི་ཡོད་དུས་ཁོ་ལ་ཡ་གཤེ་གཤེ་བཏང་རྐྱང་བྱས་བྱས་བྱས་ནས། ཚིག་སྡུག་ཅག་འདི་གས་ལབ་རྐྱང་བྱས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 ་རེད་བ། དེ་འདྲའི་བྱེད་རྒྱུ་ཡོད་མ་རེད། གཤེ་གཤེ་བཏང་རྐྱང་བྱེད་རྒྱུ་ཡོད་མ་རེད་བྱས་པ། འདི་བྱས་ན་ཞེ་བཞག་ཡོང་། ཞེ་བཞག་ཞེ་བཞག་ད་ད་གིན་ཚིག་འདི་བྲིས་ཡོད་ས་མ་རེད་ད། ཞེ་བཞག་ཞ་འགྲེང་བུ་ཞེ། འདི་རེད་པས། འདི་ཡིན་མིན་འགྲོ། ཡ། གྲོགས་ལ་ངན་བྱེད་མང་ན་ཞེ་བཞག་ཡོང་ཟེར་ཏེ། ཞེ་ཞེས་པ་འདི། ནམ་རྒྱུན་ང་ཚོ་ཞེ་སྡང་། ཞེ་ཞེས་པ་འདི། གཏིང་ནས་ཟེར་ཡའི་དོན་དག་རེད། སེམས་ཀྱི་གཏིང་ནས། ཞེ། རེད་བ། ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་བ། ཞེ་ཐག་པ་ནས། མི་འདི་ལ་ཞེ་ཁྲེལ་སོང་། དེ་ནས་ཞེ་ཐག་པ་ནས་ཟེར་ཡ། སྙིང་ཐག་པ་ནས་ཟེར་ཡ། འོ་འདི་འདྲའི་གི་ཕྱིར། ཞེ་ཞེས་པ་དེ་གཏིང་ལ་གོ་ན་སེམས་ཀྱི་གཏིང་། རེད་བ། བཞག་ཟེར་ན་ད་སེམས་ལ་བཞག་གི་རེད། སེམས་ཀྱི་གཏིང་ལ་བཞག་གི་རེད། འོ་ད་སྐད་ཆ་འདི་འདྲ་རེད། གྲོགས་ལ་ངན་བྱེད་མང་ན་ཞེ་བཞག་ཡོང་། སོ་སོའི་གྲོགས་གྲོགས་མོ། སེམས་ཐག་ཉེ་པོ་བྱེད་ས་ནམ་རྒྱུན་རྟག་པར་འདྲིས་བསྡད་ས་དེ་ཚོ་ལས། ཚོགས་གཏམ་བཏང་གི་ཡོད་ན་བཏང་རྩིས་བྱེད། བརྙས་བཅོས་བཤད་ཀྱི་ཡོད་ན་བརྙས་བཅོས། ག་ལ་གོ་རེད། མང་མ་དྲགས། འདི་ཟེར་གྱི་ཡོད་རེད། དེ་ལྟར་བྱས་པ་ཡིན་ན། ཨ་ནི་ཕ་ཆོས་འདི་གི་སེམས་ལ་ཡ་འཁོན་འཛིན་ནས་བྱས་བྱས་སེམས་ནང་བཞག་གི་རེད། ད་འདི་འདྲའི་ང་ཚོའི་སྤྱི་ཚོགས་ནང་རྒྱག་ཚད་མཐོང་ཡ་ཡོད་དེ་རུ་སོ་སོའི་ཉམས་མྱོང་གི་ཧ་གོ་ཡོང་རུ། སྤྱིར་བཏང་ནས་ང་ཚོ་ཕ་ཆོས་འདི་མི་བཟང་པོ་ཅིག་འདུག་བྱས་བྱས་ནས་ཁོ་ལ་རྟག་པར་བརྙས་བཅོས་བཤད་ཡ་ཡོད་མ་རེད། ང་ཚོའི་ས་སྐྱ་ལེགས་བཤད་ནང་ཡོད་རེད་བ། ག་ནས་ཟེར་ཏེ་ཨ། གཅིག་ཡོད་དེ་ནི་རྗེས་བརྗེད་པ་རེད། དཔེ་དེ་འདི་རེད། ད་ཙན་དན་བསིལ་བ་ཡིན་མོད་ཀྱང་། འདར་བར་གྱུར་ན་རྩུབ་པར་འགྱུར། དེ་རེད། འགྲོ། བྱས་ཙང་། དཔེ་དེ་ད་དོན་དག་དེ་ག་བ་ནས་གང་གི་ཚིག་དེ་འགྲོ་མ་སོང་ཨ། གཅིག་གི་ཕ་ཆོས་དེ་ཧ་ཅང་གི་བཟང་པོ་ཅིག་ཡོད་རེད་དེ། ཡིན་ནའི་ཁོ་ལ་ཡ། ཁོ་ལ་ཡ་མཐོང་ཆུང་བཏང་ཡ། བརྙས་བཅོས་བྱེད་ཡ་ཤུགས་ཆེ་དྲགས་ན། ཨ་ནི་ཁོའི་རང་བཞིན་བཟང་པོ་ཡིན་ནའི་ལས་ཁོ་ཁོང་ཁྲོ་ལངས་ཡ་ཡོད་རེད་ད། དོན་དག་དེ་དེ་རེད་ད། ཨ་ནི་དཔེ་དེ་ལ་མ་ཤིང་ཙན་དན་དེ་བསིལ་བའི་རང་བཞིན་རེད། ཡིན་ནའི་ལས་ཁོ་ཞེ་དྲག་འདར་བ་ཡིན་ན། ཨ་ནི་དེ་ནས་མེ་འབྱུང་གི་འདུག་བ་ཅེས་ཅེས་བྱས་ནས་འདུག་གསུངས་ཡོད་རེད། ཙན་དན་བསིལ་བ་ཡིན་མོད་ཀྱང་། འདར་བར་གྱུར་ན་རྩུབ་པར་འགྱུར། ད་འདི་གང་གི་ཚིག་དང་པོ་དེ་འགྲོ་མ་སོང་བ། འོ་ད་གང་ལྟར་སོ་སོའི་གི་ནམ་རྒྱུན་ནས་སེམས་ཐག་ཉེ་པོ་བྱེད་འདྲིས་བསྡད་སའི་མི་འདི་གི་དེ་ལས་བཤད་ཚོད་བྱེད་དགོས་རེད། མང་དྲགས་ན་ཁོ་ཚོའི་གི་སེམས་ལ་མ་བཞག་བྱས་བྱས་ཨ་ནི། འཁོན་འཛིན་ལས་བྱེད་སོ་སོ་དང་མ་མཐུན་པ་ཆགས་འགྲོ་བ། འོ་འདི་གསུང་གི་ཡོད་རེད། གཉེན་ལ་རས་ཆུང་བྱས་ན་ནམ་ཕུགས་འཁོན། བྲན་ལ་བར་ཤ་བྱས་ན་འཁོར་རྒན་འཁོན། འཁོར་ལ་ཆེས་ཆེར་རྩུབ་ན་སྙིང་སྐྲན་འཇུག་གྲོགས་ལ་ངན་བྱེད་མང་ན་ཞེ་བཞག་ཡོང་། ཆེས་ཆེར་ཆེས་ཆེར་ཟེར་ཚིག་དེ་གང་དེ། ཆེས་ཆེར་ཟེར་གྱི་འདུག་བ། འོ་འདི། དེ་ཚོ་ཧ་ཅང་གི་ཞེས་པའི་དོན་དག་རེད། ཧ་ཅང་གི། ཆེས་ཆེར་ཟེར་ཡ་དེ་ཚོ། ཚོགས་གཏམ་བཏང་བ་ནས་ཚོགས་གཏམ་ཆེས་ཆེན་པོ་བཏང་བ། འོ་འདི་འདྲས། བརྙས་བཅོས་བྱས་ན་བརྙས་བཅོས་ཆེས་ཆེན་པོ་བྱས་པ། ཧ་ཅང་གི། འོ་འདི། འདི་འདྲས་ཀྱི་དོན་དག་ཡིན་པ་རེད། ད་ཤོ་ལོ་ཀ་གཅིག་དེ་གི་འགྲེལ་བཤད་ཞུས་ཚར་བ་ཡིན་ད། ལགས་སོ། ད། ད་གིན་ནི་ཚིག་འདི་གི་འདི་ནས་མར་བཏོན་བཞག་ཡོད་རེད། དེའི་ནང་གི་ད་མིང་ཚིག་མ་མཁྱེན་པ་འདྲ་པོ་ཡོད་ན། འདི་གི་འདི་མར་ཞུས། ཨ་ནི་ཚིག་འདི་གི་འདི་ལ་ཡང་སོ་སོས་ཚིག་གྲུབ་བཟོས་ན་འགྲིག་གི་རེད་བ། སོ་སོས་ཕར་ཚིག་གྲུབ་བཟོས། བརྗོད་པ་བཟོས། བརྗོད་པ་རིང་པོ། བརྗོད་པ་རིང་པོ་ཟེར་ན་ད་སོ་སོས་ཕར་འཇོན་ཚོད་དཔག་ཚོད་ཅིག་རེད་བ། ད་འདི་འདྲ་པོ་བྱས་ན་ནམ་ཕུགས་འཁོན་ཟེར་དུས་ཙམ་པ་ལ་བརྗོད་པ་ཆ་ཚང་བ་ཆགས་པ་རེད་དེ། ཡིན་ནའི་སོ་སོས་ཡང་འདི་ཕར་ཏིས་ཅིག་ཕར་རིང་དུ་བཏང་བྱས་བྱས། འདི་ཚོ་ཚང་མ་མིང་ཚིག་ཚང་མ་འདི་ནས་མར་བཏོན་ཡོད་ད། འདི་གི་འདི་ལ་སོ་སོས་བརྗོད་པ་བཟོས་ཚིག་གྲུབ་བཟོས་བྱས་བྱས་བྱས་ནས་རང་སྦྱོང་འདུག་གནང་བཞག་ན་འགྲིག་གི་ཡོད་རེད། ལགས་སོ། ཐུགས་རྗེ་གནང་། ད་ད་རིང་གི་སློབ་ཚན་ཁྲིད་མཚམས་དེ་བཞག་གི་ཡིན། ཨ་ནི་རྗེས་མ་ཡང་བསྐྱར་མཇལ་ཆོག་པ་གྱིས།